ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་Washington National Cathedral ཞེས་ཡེ་ཤུའི་ལྷ་ཁང་ཆེན་མོའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Beyond Religion, Ethics for the Whole World ཞེས་ཆོས་ལུགས་དང་མ་འདྲེས་པའི་འཛམ་གླིང་ཡོངས་ཁྱབ་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་ཟབ་མོ་སྩལ་གནང་མཛད་སོང་། ད་རེས་བཀའ་སློབ་འདི་གོ་སྒྲིག་གནང་མཁན་Washington National Cathedral གི་ཆོས་སྡེ་ཆེན་མོ་རེད་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་སྡེ་ཆེན་མོའི་ལྷ་ཁང་ནང་ལ་གདན་འདྲེན་ཞུ་མཁན་དེ་ཡེ་ཤུའི་ཆོས་སྡེ་ཆེན་མོའི་གཙོ་འཛིན་Gary Hall དང་། དེ་བཞིན་ཡེ་ཤུའི་ཆོས་སྡེ་ཆེན་པོའི་དེའི་ནང་ཡོད་པའི་བི་ཤོབ་ཆོས་དཔོན་Marian Edgar Burke རྣམ་གཉིས་ནས་གདན་འདྲེན་ཞུས་གནང་སོང་། ཐོག་མར་ཡེ་ཤུའི་ཆོས་སྡེ་ཆེན་པོའི་གཙོ་འཛིན་Gary Hall མཆོག་གིས་ད་རེས་ཀྱི་བཀའ་སློབ་ཀྱི་བརྗོད་གཞི་དེ་ངོ་སྤྲོད་དང་། དེ་རྗེས་ཨ་ནི་Gary Hall མཆོག་གིས་ཆོས་དཔོན་Marian Edgar Burke ངོ་སྤྲོད་གནང་སོང་། Marian Edgar Burke མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོ་སྤྲོད་གནང་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་བཤད་འགོ་འཛུགས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་གཙོ་བོ་འདི་ད་ལྟ་གོང་དུ་ཞུས་པ་གཞིར་བཟུང་ཆོས་ལུགས་དང་མ་འདྲེས་པར་འཛམ་གླིང་ཡོངས་ལ་བཟང་སྤྱོད་སྤེལ་ཕྱོགས་སྐོར་དེ་བཀའ་སློབ་གནང་བ་ཡིན་པ་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཨ་ནི་གཙིགས་ཆེར་འཛིན་པའི་འགན་ཁུར་གསུམ་གྱི་ཐོག་ལ་བཀའ་སློབ་གནང་སོང་། དེ་ཡང་ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་རིན་ཐང་འདི་གཙིགས་ཆེར་འཛིན་དགོས་པའི་ཐོག་ལ་འགན་ཁུར་དང་པོ་དང་། གཉིས་པ་འདི་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གནང་ཕྱོགས། ཨ་ནི་གསུམ་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ལ་ནང་པའི་ཆོས་ལས་བྱུང་བའི་གཙིགས་ཆེར་འཛིན་པའི་ང་ཚོའི་རིག་གཞུང་བཟང་པོ་འདི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་རྒྱུ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འགན་ཁུར་གསུམ་ལ་ངོས་འཛིན་གནང་གི་ཡོད་ཟེར་དེ་འདྲས་ཅིག་བཀའ་གནང་སོང་། ད་ལྟ་ཕྱི་ལོ་2011་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་Beyond Religion, Ethics for the Whole World ཞེས་ཆོས་ལུགས་དང་མ་འདྲེས་པའི་འཛམ་གླིང་ཡོངས་ལ་ཁྱབ་པའི་བཟང་སྤྱོད་སྤེལ་ཕྱོགས་སྐོར་གྱི་ཕྱག་དེབ་དེ་རྩོམ་གནང་མཛད་པ་སོང་ཙང་། དེ་ཡང་ད་ཆོས་ལུགས་དང་འབྲེལ་བའི་ཕྱག་དེབ་ཡང་སྐབས་དེ་དུས་ཚོང་སྒྱུར་ཆེ་ཤོས་བྱུང་བའི་ཕྱག་དེབ་ཆགས་ཡོད་རེད། དེའི་ནང་དེ་གཙོ་བོ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ལ་མི་འབོར་ཐེར་འབུམ་7་ཡོད་པ་ནས་ཐེར་འབུམ་1་ཙམ་གྱིས་ཆོས་ལ་ཡིད་ཆེས་བྱེད་ཀྱི་མེད་པ་དང་། ཨ་ནི་དེ་བྱིངས་ཐེར་འབུམ་6་ཙམ་གྱིས་ཆོས་ལ་ཡིད་ཆེས་བྱེད་ཀྱི་ཡོད་པའི་ཁུལ་བྱས་པ་ཡིན་པ་ཡིན་ན་ཡང་། ཨ་ནི་ཕྱོགས་ཡོངས་ལ་ཁྱབ་པའི་ཆོས་ལུགས་ཅིག་མེད་ཚར་དུས། ཨ་ནི་ད་འགྲོ་བ་མིའི་རིགས་འདི་གི་ཀུན་ལ་ཁྱབ་པ་འདི་ཆོས་ལུགས་ཀྱི་རྒྱ་ལས་འདས་པའམ་ཡང་ན་ཆོས་ལུགས་ཀྱི་ཨ་ནི་ར་བ་ལས་འདས་པའི་ང་ཚོའི་མིའི་རང་གཤིས་སུ་ཡོད་པའི་བཟང་སྤྱོད་དེ་གོང་མཐོར་གཏོང་ཐུབ་པ་ཡིན་པ་ཡིན་ན། འདི་འཛམ་གླིང་ནང་ལ་ཞི་བདེ་དང་། དེ་བཞིན་ཨ་ནི་བདེ་སྐྱིད་འཚོལ་བའི་ཐབས་ལམ་བཟང་ཤོས་དེ་འདི་རེད། ད་ད་ལྟ་གོང་དུ་ཞུས་པ་གཞིར་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟབ་ཞི་སྤྲོས་བྲལ་གྱི་བཀའ་སློབ་ཟབ་མོ་དེ་སྩལ་ཚར་བའི་རྗེས་ལ། ཨ་ནི་ད་གའི་ཡེ་ཤུའི་ཆོས་སྡེ་ཆེན་པོའི་འབྲེལ་ཡོད་སློབ་ཕྲུག་གསུམ་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་སྩལ་གནང་མཛད་སོང་། Good morning, Your Holiness. My name is Kate Smart. I go to National Cathedral School. Last week, you met with President Obama and infuriated the Chinese government in the process. Why do you think one of the world's strongest and most powerful governments is so upset by your work? སོང་ཙང་སློབ་ཕྲུག་གསུམ་གྱིས་ད་བཀའ་འདྲི་ཞུས་པའི་ནང་ནས་དཔེ་མཚོན་གཅིག་ཞུས་པ་ཡིན་པ་ཡིན་ན། ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཇལ་འཕྲད་གནང་བ་རེད། དེའི་ཐོག་ལ་རྒྱ་ནག་གཞུང་ཞེ་དྲག་གི་ཁོང་ཁྲོ་ཆེན་པོ་བྱུང་བའི་རྣམ་འགྱུར་འདི་གས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་གསལ་སྟོན་བྱས་པ་རེད། དེ་འདྲས་སོང་ཙང་ཨ་ནི་རྒྱ་ནག་གཞུང་འདི་རྩ་བའི་ད་མི་འབོར་རེད། དཔལ་འབྱོར་འདི་ཚོའི་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མེ་རི་ཀའི་སྲིད་འཛིན་མཇལ་བ་དེའི་ཐོག་ལ་རྒྱ་ནག་གཞུང་དེ་ཙམ་ཁོང་ཁྲོ་བྱ་དོན་ཇི་ཡིན་དེ་༸གོང་ས་མཆོག་གིས་བཀའ་ལན་ཞིག་གནང་རོགས་གནང་གསུངས་ཡོང་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདི་ཨ་ནི་རྩ་བའི་རྒྱ་ནག་གཞུང་རང་གིས་མཁྱེན་གྱི་ཡོད་རེད། སོང་ཙང་རྒྱ་ནག་གཞུང་ལ་ཁྱེད་རང་བཀའ་འདྲི་གནང་ན་ཟེར་བྱས་ཞལ་ཤོབ་གནང་སོང་སྟེ། ད་དེའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་དོན་གཙོ་བོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཐབ་རྩོད་འདི་ག་དུས་ཡིན་ན་ཡང་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་ཐོག་ལ་དགོངས་པ་བཞེས་ཀྱི་ཡོད། དེ་འདྲས་ཡིན་དུས་ད་རང་རྒྱལ་གཞན་ཕམ་གྱི་ཀུན་སློང་འདི་འདྲས་རྩ་བ་ནས་མེད་ཟེར་བྱས་འདི་ཚོ་ཡང་གསལ་བཤད་རྒྱས་པོ་ཞེ་པོ་ཅིག་གནང་སོང་ལ། ཨ་ནི་དེས་མ་ཚད་པའི་ད་རྒྱ་ནག་གཞུང་གི་ནང་ལ་ད་ལྟའི་ཆ་ལ་ཨ་ནི་ཁྲིམས་ལུགས་དབང་སྒྱུར་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དེ་བཞིན་བྱས་རྗེས་ད་རྒྱ་ནག་ནང་ལ་རིང་མིན་གང་ལྟར་བསྒྱུར་བཅོས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་རྒྱ་མི་རིགས་ཐེར་འབུམ་1་དང་གྲངས་ཆུང་3་ཡོད་པ་འདིའི་གི་འདོད་དབང་འདི་བསྟུན་དགོས་ཀྱི་རེད་མ་གཏོགས་ཅིག་གིས་གུང་ཁྲན་ཏང་གི་སྲིད་དབང་གཅིག་སྡུད་འོག་ལ་ དུས་ནམ་ཡང་གནས་ཐུབ་ཀྱི་མ་རེད། དེ་འདྲའི་ཅིག་བཀའ་གནང་སོང་། ཨ་ནི་ལྷག་པར་དུ་ད་ཅིག་གི་རྒྱ་རིགས་ཤེས་ཡོན་ཅན་མང་པོས་ཨ་ནི་བོད་རྒྱ་གཉིས་མོས་ཐོག་ནས་དཀའ་རྙོག་སེལ་ཐབས་དེའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་དེ་ཚོ་ཡི་བཀའ་གནང་སོང་ལ། ཨ་ནི་རྒྱ་ནག་མི་མང་གི་ལེགས་ཉེས་རྣམ་པར་འབྱེད་པའི་རྣམ་དཔྱོད་དེ་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ནག་མི་མང་ལ་ཨ་ནི་རྒྱལ་ཁབ་ཀྱི་སྐུ་དབང་དེ་ངེས་པར་དུ་མི་མང་ལ་གནང་དགོས་ཀྱི་རེད་ཟེར། ད་དེ་ཅིག་དངོས་ཤུགས་བརྒྱུད་གསུམ་ནས་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་ལྷ་ཁང་ནང་ལ་བཀའ་སློབ་སྩལ་བ་འདི་འདི་ག་ས་གནས་ནས་ཐད་ཀར་སྙན་སྒྲོན་ཞུ་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། May I know? I'm 18 years old. ག་ས། 18. Very good. So long future, long future. Yes.